ཤེས་འདོད་ཡོད་ལབ་ན། ཨོ་ཡ། ད་ངས་མར་བསླབ་བྱ་རྒྱག་ཡ་དེ་ཡང་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་བསླབ་བྱ་སྐྱོན་གྱི་ཡོད་རེད་པ། འོ་དེ་བསླབ་བྱ་རྒྱག་ཡ་ད་ག་རང་ངས་རྒྱབ་ཡ་ཡིན། མཁྱེན་སོང་ང་། ཡག་པོ་ཉན། ད་ལབ་མཁན་ད་ངས་ལབ་དགོས་ཡོད་རེད། ཡིན་ན་ཡང་ངས་མར་ལབ་ཡ་དེ་ཚང་མ་ང་རང་གི་རྩ་བའི་བླ་མ་ང་རང་ཚོ་ཚང་མའི་ཨ་ནི་བོད་ཁ་བ་གངས་ཅན་གྱི་ལྷ་སྐལ་སྤྱན་རས་གཟིགས་མིའི་རྣམ་པར་རོལ་པ་སྐྱབས་མགོན་ཡིད་བཞིན་ནོར་བུའི་གསུང་འདི་རེད། མཁྱེན་སོང་ང་། རེད་སོང་ང་། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་ཅིག་གི་བརྒྱུད་པའི་བྱིན་རླབས་ཡོད་རེད། ད་ངས་ག་རེ་ཞུ་འདོད་ཡོད་ལབ་ན། འོ་ལགས་སོ། ད་དགོངས་པ་འདི་འདྲའི་ཅིག་བཞེས་རྒྱུ་གལ་ཆེན་པོ་རེད། རེད་བ། ད་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་པ་ཡིན་ན། རེད་བ། གལ་ཆེ་ཤོས་གཅིག་འདི་ཨ་ནི། གང་ལྟར་ཆོས་ཟེར་མཁན་འདི་ཨ་ནི་རྩ་ཆེན་པོ་གཅིག་དང་བྱེད་དགོས་ཡ་གཅིག་རེད་དེ། ཡིན་ན་ཡང་ཆོས་འདི་གི་རྩ་བ་ཐུག་ས་ག་བ་ཐུག་གི་ཡོད་རེད་ལབ་པ་ཡིན་ན། ཡ་རབས་སྤྱོད་བཟང་ཟེར་མཁན་དེ་ལ་ཐུག་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་གནང་རེད། ཡ་རབས་སྤྱོད་བཟང་ཟེར་མཁན་དེ་མེད་ན་ཆོས་ཟེར་མཁན་དེ་ཡང་ཡོང་ཡ་ཡོད་མ་རེད་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་ཡ་རབས་སྤྱོད་བཟང་ཟེར་ཡ་དེ་གལ་ཆེན་པོ་རེད། ཡ་རབས་སྤྱོད་བཟང་ལབ་ཡ་དེ་ཨ་ནི་བསམ་གཏོང་ས་གཙོ་བོ་གཉིས་རེད། ག་རེ་རེད་ལབ་ན། ཡ་རབས་ཀྱི་བསམ་པ་དང་ཡ་རབས་ཀྱི་སྤྱོད་པ་ལ་ཡ་རབས་སྤྱོད་བཟང་ཟེར་གྱི་ཡོད་རེད། ཡ་རབས་ཀྱི་བསམ་པ། ཡ་རབས་ཀྱི་སྤྱོད་པ། མཁྱེན་སོང་ང་། ཁྱེད་རང་ཚོ་འདི་ཡག་པོ་བྱས་ཉན་ཨ། སེམས་ལ་ཡག་པོ་བྱས་ཉན་ཨ། ཡ་རབས་ཀྱི་བསམ་པ་དང་ཡ་རབས་ཀྱི་སྤྱོད་པ་ཟེར་ཡ་དེ། ད་ནི་ངས་མར་སྐད་ཆ་བཤད་དུས་མ་ཎི་སྐོར་ཡ་དེ་ཚོ་མ་སྐོར་ན། ནམ་རྒྱུན་བླ་མ་ཚོ་གིས་འདི་འདྲ་གསུང་གི་ཡོད་རེད། ཆོས་གསུངས་པའི་སྐབས་ལ་ལག་པས་མ་ཎི་བགྲང་ཡ་ཡིན་ན་ཡང་བཞག་མ་ཎི་སྐོར་ར་རྒྱག་ཡ་དེ་བཞག་ཡག་པོ་བྱས་སེམས་བསྒྲིམས་ནས་ཉན་དགོས་རེད་གསུངས་རེད། བྱས་ཙང་འདི་ཡིན་དུས་ཡག་པོ་བྱས་ནས་གསན། རེད་བ། ཡང་ཡང་འདི་ཡང་ང་ཚོ་ཐུགས་ཀྱི་བཤད་ཡ་དེ་ཡོད་མ་རེད་པ། བྱས་ཙང་ད་འདི་ཡིན་པ་ཡིན་ཙང་ད་ག་རེ་གལ་ཆེན་པོ་རེད་ལབ་ན། ཡ་རབས་ཀྱི་བསམ་པ་དང་ཡ་རབས་ཀྱི་སྤྱོད་པ་ཟེར་དེ་གཉིས་རེད། ཡ་རབས་ཀྱི་བསམ་པ་ལབ་ཡ་ཞིག་འདུག་བ། ཡ་རབས་ཀྱི་བསམ་པ་ལབ་ཡ་དེ་ཡང་བསམ་བློ་གཏོང་ས་གཉིས་རེད། རྩ་བ་འདྲ་དེ་གཉིས་རེད། གཞན་ལ་གནོད་པ་མི་བྱེད་པའི་བསམ་པ་དེ་དང་གཞན་ལ་ཕན་བཏགས་པའི་བསམ་པ་དེ་གཉིས་རེད། མཁྱེན་སོང་ང་། གཞན་ལ་གནོད་པ་མི་བྱེད་པའི་བསམ་པ། གཞན་ལ་ཕན་བཏགས་པའི་བསམ་པ་དེ་རེད། འདི་གཉིས་ཀྱི་ནང་ནས་དང་པོ་དེ་ག་རེ། སྐྱབས་མགོན་རིན་པོ་ཆེ་དུས་རྒྱུན་གསུངས་པ་ནང་བཞིན། བྱུང་ན་གཞན་ལ་ཕན་བཏགས། གལ་ཏེ་མ་བྱུང་ན་གཞན་ལ་གནོད་པ་མ་སྐྱེལ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་གཞན་ལ་གནོད་པ་མ་བྱེད་པའི་བསམ་པ། གཞན་ལ་ཕན་བཏགས་པའི་བསམ་པ་ཟེར་གཉིས་དེ་ཡ་རབས་ཀྱི་བསམ་པ་རེད། དེ་ཡིན་པ་ཡིན་ཙང་ད་གཞན་ལ་གནོད་པ་མ་བྱེད་ཟེར་གྱི་བསམ་པ་ཅིག་འདུག་བ། དེའི་ནང་ལ་ནང་གསེས་ཀྱི་ཁ་ཤས་ཡོད་རེད། དཔེ་ཅིག་བཞག་པ་ཡིན་ན། ཨ་ལས་དང་པོར་གོ་བདེ་པོ་ཅིག་བཤད་པ་ཡིན་ན་ང་ད་ལྟ་བསྡད་འདུག་བ། ཁྱེད་རང་ཚོ་མདུན་ལ་ངའི་མདུན་ལ་ཡོད་པའི་ཁྱེད་རང་ཚོ་ཚང་མ་གཞན་རེད་བ། གཞན། བྱས་ཙང་ངའི་ངོས་ནས་ཁྱེད་རང་ཚོ་མདུན་ལ་ཡོད་པ་འདི་གས་ལ་གནོད་པ་བསྐྱལ་ན་གཞན་ལ་གནོད་པ་བསྐྱལ་རེད། ཁྱེད་རང་ཚོ་འདི་གས་དེ་ལ་ངས་གནོད་པ་མ་བསྐྱལ་བ་བྱས་ན་གཞན་ལ་གནོད་པ་མ་བྱས་པ་ཟེར་ཆགས་རེད། གོ་བདེ་པོ་འདུག་བ། ད་དེ་ནང་བཞིན་བྱས། སོ་སོ་སྡོད་སའི་གི་ཁང་པའི་ནང་ལ། སོ་སོ་གི་སྡོད་རོགས་ཀྱི་ཁང་ཚན་ཡོད་ན། དཔེར་ན་ཁང་པ་གཅིག་ནང་ལ་མི་གཉིས་བསྡད་ཀྱི་ཡོད་ན། དཔེར་ན་རྒན་གསོ་ཁང་གི་ཁང་པ་གཅིག་ནང་ལ་མི་གཉིས་བསྡད་ཀྱི་ཡོད་ན། སོ་སོ་གི་ངོས་ནས། སོ་སོའི་ཁང་པའི་ནང་ལ་བསྡད་མཁན་གྱི་མི་གཞན་དག་དེ་རང་ལས་གཞན་རེད། དེ་ཡིན་ཙང་སོ་སོ་གི་ངོས་ནས་རང་ལས་གཞན་པའི་སོ་སོའི་ཁང་པ་ནང་ནས་མི་གཞན་དག་དེ་ལ་གནོད་པ་སྐྱེལ་གྱི་མེད། བྱུང་ན་ཕན་བཏགས། མཁྱེན་སོང་། ད་དེ་ནང་བཞིན་བྱས་ནས་སོ་སོ་མ་ཡིན་མཁན་གྱི་རྒན་གསོ་ཁང་ལ་ཡོད་པའི་རྒན་གོག་ཚང་མ་གཞན་རེད། དེ་ལ་གནོད་པ་སྐྱེལ་གྱི་ཡོད་མ་རེད། ཕན་བཏགས་པ་རེད། དེ་ནང་བཞིན་གྱི་རྒན་གསོ་ཁང་ལ་ཡོད་པའི་ལས་ཀ་བྱེད་མཁན་དེ་ཚོ་རང་ལས་གཞན་རེད། དེ་ལ་གནོད་པ་སྐྱེལ་གྱི་ཡོད་མ་རེད། ཕན་བཏགས་པ་རེད། དེ་ལབ་དུས་ཙམ་པ། མདོར་བསྡུས་ན། རང་ལས་གཞན་པའི་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་གཞན་རེད། དེ་འདྲའི་གི་གཞན་སེམས་ཅན་ག་འདྲ་ཅིག་ལ་ཡིན་ན་ཡང་གནོད་པ་མ་བསྐྱལ་བར་ཕན་བཏགས་བསམ་པའི་བསམ་བློ་ཅིག་འཁོར་བ་ཡིན་ན། འོ་ཡ་རབས་ཀྱི་བསམ་པ་ཟེར་དེ་རེད། འགྲིག་སོང་ཨ། ད་འདི་ཚད་ཀྱི་མ་རེད། དེ་མ་ཟད་པའི་གནོད་པ་སྐྱེལ་དང་འདི་ལབ་ཡ་དེ་ཡིན་གཅིག་མིན་གཅིག་ཕར་ཕྱོགས་ངོས་ཀྱི་མི་གཅིག་ལ་ཡིན་དགོས་མ་རེད། དཔེར་ན་ཆ་བཞག་པ་ཡིན་ན་རྒན་གསོ་ཁང་འདི་གི་ཚོགས་ཁང་ད་ལྟ་འདི་ང་ཚོ་ཚང་མས་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཚོགས་ཁང་འདི་ས་ཡོམ་བརྒྱབ་ནས་མེད་པ་ཆགས་པ་ཡིན་ན་ང་ཚོ་ཚང་མ་གྱོང་རག་སོང་ཨ། ད་དེ་དཔེ་ལ་ཡ་བཞག་ནས་ ཚོགས་ཁང་འདི་ད་ལྟ་ས་ཡོམ་བརྒྱབ་ཡོད་མ་རེད་པ། ཡིན་ནའི་འདི་ང་ཚོ་ཚང་མར་ཕན་གྱི་ཡོད་རེད་པ། ད་ང་ཚོ་ཚང་མ་ལ་ཕན་ཐོགས་བསྡད་ཀྱི་ཚོགས་ཁང་འདི་ལ་ཨ་ནི་སོ་སོའི་ངོས་ནས་གནོད་པ་སྐྱེལ་ན། རེད་པ། བཙོག་པོ་བཟོ་ཡག་གིས་མཚོན་པའི་བཅག་ཡག་གིས་མཚོན་པའི་དེ་འདྲ་བྱས་པ་ཡིན་ན། བརྒྱུད་ནས་སེམས་ཅན་ལ་གནོད་རེད་པ། རེད་པ། ད་དེ་ནང་བཞིན་བྱས་ནས་སོ་སོའི་སྡོད་ས་ཀྱི་ཁང་པ། སོ་སོའི་བེད་སྤྱོད་བྱེད་ཡག་གི་གསང་སྤྱོད་ཁྲུས་ཁང་། གང་ལྟར་རང་ཉིད་སྡོད་ས་ཀྱི་ཁོར་ཡུག་ཚུན་ཆད། གང་ལྟར་རང་གིས་བེད་སྤྱོད་བྱེད་ཡག་གི་སྣོད་ཀྱི་བཀོད་པ། ཁང་པ་ལ་སོགས་པ་ཚང་མ། ས་ལ་སོགས་པ། ཅིག་ཁ་ལག་ཟ་ས་གིས་མཚོན་པའི་ཇ་དམ་གྱིས་མཚོན་པའི་གང་ལྟར། ཅིག་འདི་འདྲའི་གི་སྤྱི་པའི་གི་རྫས་གང་འདྲ་ཅིག་ལ་ཡང་གནོད་པ་སྐྱེལ་ན། ཨ་ནི་བརྒྱུད་ནས་སེམས་ཅན་གཞན་ལ་གནོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། སོ་སོའི་ངོས་ནས་སེམས་ཅན་ཡིན་མཁན་གྱི་བདེ་སྡུག་གི་ཚོར་བ་ཡོད་མཁན་གྱི་སེམས་ཅན་ལ་གནོད་པ་བྱེད་ཀྱི་ཡོད་མ་རེད་ལ། སེམས་ཅན་གྱི་ལོངས་སྤྱད་བྱ་གི་ཁང་པ་དང་དེ་ཚོ་གྲས་དེ་གནོད་པ་བྱེད་ཀྱི་ཡོད་མ་རེད། བདག་པོ་ཡག་པོ་རྒྱག་གཙང་མ་ཡག་པོ་ཞིག་ཉར། དེ་མ་ཟད་པའི་ག་རེ་གལ་ཆེན་པོ་ཅིག་རེད་ལབ་པ་ཡིན་པ་ཡིན་ན། སོ་སོའི་ངོས་ནས་གཞན་ལ་གནོད་པ་སྐྱེལ་གྱི་ཡོད་མ་རེད་ལབ་ཀྱི་ཡོད་ན། གལ་ཏེ་གཞན་དེ་སོ་སོ་ལ་ཕན་བཏགས་མཁན་ཅིག་ཡིན་ན་དེ་བས་ཀྱང་གནོད་པ་སྐྱེལ་ཡོད་མ་རེད། དཔེར་ན་ཆ་བཞག་ན། སྤུ་གུ་གཅིག་གི་ངོས་ནས་སྤྱིར་སེམས་ཅན་གཞན་ལ་གནོད་པ་སྐྱེལ་གྱི་མེད་པ་ཡིན་ན་རང་གི་ཕ་མ་ལ་གནོད་པ་སྐྱེལ་ཡ་ཡོད་མ་རེད། ག་ཚོད་ཕ་མ་གིས་རང་ལ་བརྩེ་བ་བྱེད་དགོས་རེད་བ། ཕན་བཏགས་དགོས་རེད་བ། དེ་ནང་བཞིན་རྒན་གསོ་ཁང་གཅིག་ལ་བསྡད་མཁན་གྱི་རྒན་འཁོགས་ཚོ་ཡིན་ན། རང་གི་སེམས་ཅན་གཞན་ལ་གནོད་པ་སྐྱེལ་ན་འགྲིག་གི་མེད་ན་རང་ལ་བྱམས་པོ་བྱེད་རོགས་པ་བྱེད་མཁན་གྱི་ད་དཔེར་ན་བུད་མེད་ལྷན་ཚོགས་ཀྱི་ཕྱག་ལས་གནང་མཁན་ཡིན་ན་ཡང་འདྲ། དེའི་ནང་ལ་བསྡད་མཁན་གྱི་ལས་བྱེད་ཡིན་ན་ཡང་འདྲ། ཐ་ན་ཡིན་པའི་ཇ་བཟོ་མཁན། དཔེ་གཙང་མ་བཟོ་མཁན། ཨ་ནི་སོ་སོ་དུག་ལོག་བཀྲུ་མཁན། སོ་སོ་ལ་ཡང་ཁ་ལག་སྤྲད་མཁན་འདི་ཚོ་གྲས་དེ་ལ་རྩ་བ་ཉིད་ནས་གནོད་པ་སྐྱེལ་ཡ་མ་རེད། མཁྱེན་སོང་ང་། འོ་འདི་འདྲས་བྱས་ནས་ཚང་མ་མཉམ་དུ་འབྲེལ་བ་ཡག་པོ་བཞག་ཚང་མ་མཉམ་དུ་བརྩེ་བ་བྱས། བྱམས་བརྩེ་བྱས། འོ་འདི་འདྲས་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། རེད་སོང་ང་། རྒན་འཁོགས་ནང་ཕན་ཚུན་ཡང་བྱམས་བརྩེ་བྱས་ཕན་བཏགས་གནོད་པ་མ་སྐྱེལ། ལས་ཀ་བྱེད་མཁན་ཚོ་ལ་ཡང་ཕན་བཏགས་གནོད་པ་མ་སྐྱེལ། འོ་འདི་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། གཅིག་བྱས། ད་ག་རེ་གལ་ཆེན་པོ་རེད་ཟེར་ཅེས་ལབ་པ་ཡིན་པ་ཡིན་ན། གཅིག་འདི་རེད་བ། རྒྱུན་ལྡན་ནས་ཞོགས་ཀས་ཡར་ལངས་པ་ནས་དགོང་དག་མ་ཉལ་བར་དུ་ཨ་ནི་སོ་སོ་གི་ཞོགས་ཀས་ག་རེ་དྲན་དགོས་རེད་ལབ་ན། ཨོ། ང་དཔེ་ནང་པ་ཅིག་རེད། ང་དཔེ་ཐེག་པ་ཆེན་པོ་ཅིག་རེད། བྱམས་པ་དང་སྙིང་རྗེ་སྒོམ་མཁན་ཅིག་རེད། དེ་འདྲ་ཡིན་ཙང་ངས་ཞོགས་ཀས་ནས་དགོང་དག་མ་ཉལ་གྱི་བར་དུ་ངས་ཡག་པོ་ཅིག་བྱེད་བསམ་པ་ཅིག་གི་བསམ་བློ་དགོས་རེད་བ། ངས་དཔེ་སྡུག་པ་རྩ་བ་ཉིད་ནས་བྱེད་ཀྱི་མེད། རང་དང་གཞན་ལ་གནོད་པ་རྩ་བ་ཉིད་ནས་བྱེད་ཀྱི་མེད། ཅིག་བྱ་བ་སྡུག་ཅག་མི་མ་དགའ་ཡ་སྤྱི་ལ་གནོད་ཡ་ཨ་ནི་གཞན་ལ་གནོད་ཡ་རྩ་བ་ཉིད་ནས་བྱེད་མེད། ངས་ཡག་པོ་ཞིག་བྱེད་བསམ་པའི་བསམ་བློ་འཁོར་བ། ཕྱོགས་གཅིག་ནས་རྒན་འཁོགས་ཆགས་པའི་ཁ་ཐུག་དེ་ལ་སེམས་ནས་ཡག་པོ་བྱེད་དགོས་བསམ་ན་ཡང་། ལོ་རྒས་པའི་རྐྱེན་གྱིས་གཟུགས་པོའི་ཤུགས་ཉམས་པའི་རྐྱེན་གྱིས་གཟུགས་པོ་ནང་ལ་རླུང་འཕར་བའི་རྐྱེན་གྱིས་ཁོང་ཁྲོ་ཟ་ཡ་འདྲ་པོ་དེ་འདྲ་ཡོང་སྲིད་པ་རེད། སྲིད་པ་རེད་དེ། ཡིན་ན་ཡང་ང་དཔེ་རྒན་འཁོགས་ཆགས་རེད། ཁོང་ཁྲོ་ཟ་དང་ཟ་བྱས་ནས་སྐྱག་ལང་བཏང་གི་ཡོད་མ་རེད། ཁོང་ཁྲོ་ཟེར་མཁན་འདི་ལས་སྡུག་པ་ཅི་ཡང་ཡོད་མ་རེད། ཁོང་ཁྲོ་ཟེར་མཁན་འདི་གི་རྐྱེན་བྱས་ནས་མི་གཉིས་མཐུན་པོ་བྱས་ཡོད་ནའི་མ་མཐུན་པ་བཟོ་གི་རེད། ཕ་མ་སྤུན་ཀྱག་མཐུན་པོ་བྱས་ཡོད་ནའི་མ་མཐུན་པ་བྱེད་ཀྱི་རེད། ཁྱོ་ག་སྐྱེ་དམན་འཆམ་པོ་བྱས་ཡོད་ནའི་ཁོང་ཁྲོ་འདི་གིས་མ་འཆམ་པ་བཟོ་གི་རེད། ཁོང་ཁྲོ་འདི་གིས་རང་ཉིད་མི་གཅིག་ཡིན་ན་ཡང་། ཁ་འདོན་བྱེད་འདོད་ཡོད་ན་ཡང་བར་དུ་ཅིག་ཁོང་ཁྲོ་ཟ་ན་ཁ་འདོན་ཚང་མ་འཕྲོ་བརླག་སོ་སོ་མ་སྐྱིད་པ། ཁོང་ཁྲོ་འདི་གིས་རྐྱེན་བྱས་ནས་རང་ཉིད་མི་གཅིག་ལ་ཡང་མ་སྐྱིད་པ་དང་གནོད་པ་མ་ཟད་རང་སྡོད་སའི་གི་ཨ་ནི་ཁྱིམ་ཚང་ལ་གནོད། རང་སྡོད་སའི་གི་ཚོགས་པ་ལ་གནོད། དཔེར་ན་རྒན་གསོ་ཁང་འདྲ་པོ་ཅིག་ལ་ཆ་བཞག་ན། རྒན་འཁོགས་གཅིག་གིས་རླུང་ལངས་ཁོང་ཁྲོ་ཟ། རྒན་འཁོགས་གཉིས་ཀྱིས་རླུང་ལངས་ཁོང་ཁྲོ་ཟ་ན། ཚོགས་པ་ཁོ་རང་ནང་ལ་མ་སྐྱིད་པ་ཡོང་གི་རེད། རེད་བ། དེ་ལས་སྐྱབས་མགོན་ཡིད་བཞིན་ནོར་བུ་གིས་གསུངས་པ་ནང་བཞིན། རྒན་འཁོགས་གཅིག་གིས་བྱམས་པ་སྒོམ། རྒན་འཁོགས་གཅིག་གིས་སྙིང་རྗེ་སྒོམ། རྒན་འཁོགས་གཅིག་གིས་ཡ་རབས་སྤྱོད་བཟང་བྱས་ཡིན་ན། ཟ་ཡག་རྒྱ་ཆེན་པོ་དེ་འདྲས་དཔེ་ཁོ་རང་དྲུག་གསུམ་18་དེ་འདྲས་ཟ་རྒྱུ་མེད་ན་ཡང་། པགས་གཅིག་མ་གཏོགས་ཟ་ཡག་མེད་ན་ཡང་། གད་མོ་ཚག་ཚག་འཛུམ་ཤིག་ཤིག་བྱས་ནས་པགས་མར་པགས་ཟ་ཆོག་རེད། ཉིན་གུང་འབྲས་ལྡ་ལི་གཅིག་མ་གཏོགས་མེད་པ་ཡིན་ན་ཡང་གད་མོ་ཚག་ཚག་བྱས་ནས་འབྲས་ལྡ་ལི་ཟ་ཆོག་རེད། རེད་བ། གཅིག་གིས་གཅིག་ལ་ཡང་བྱམས་བརྩེ། གཅིག་གིས་གཅིག་ལ་ཕན་བཏགས། སྤྱི་སེམས་དང་དེ་འདྲའི་ཐོག་ནས་ཡ་རབས་སྤྱོད་བཟང་ཡག་པོ་བྱས་བསྡད་ཡིན་ན། ཟ་ཡག་ཟ་དུས་སྐྱིད་པ། བཏུང་ཡག་བཏུང་དུས་སྐྱིད་པ། ཡར་འགྲོ་མར་འགྲོ་བྱེད་དུས་གདོང་གཤིས་ཡག་ག་གཟུགས་པོ་འཕྲོད་བསྟེན་ལ་ཡག་ག་ཧ་གོ་སོང་། གཙང་སྦྲ་ཁོར་ཡུག་ལ་ཡག་ག་ཅི་ཅི་དེ་བ་ལས་ཀ་བྱེད་དགོས་ཟེར་རེད་རེད་རེད་ཟེར་ཚང་མ་ཧུ་རུ་རུ་བྱེད་ཡག་ཅི་ཅི་དེ་བ་ཅིག་ལ་ཐུགས་སྤྲོ་འདུག་ཟེར་ན་རེད་རེད་ཟེར་ནས་མཉམ་ཟ་མཉམ་འཐུང་བྱེད་ཡག་ལས་ཀ་ཅིག་བྱས་ནས་མཉམ་དུ། ཟ་ཡག་ཅིག་ཟ་ནས་མཉམ་དུ། དཔེ་སྐྱིད་པོ་ཞེ་པོ་ཅིག་ངང་བསྡད་ཡག་ཡོང་གི་རེད། ད་བྱས་ཙང་འདི་འདྲ་ཡིན་ཙང་། འོ་འདི་གལ་ཆེན་པོ་རེད། རེད་སོང་ཨ། ད་དེ་ནི་ཅི་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན་བཟོད་པ་སྒོམ་ཡ་ཟེར་ཡ་དེ། གལ་ཏེ་རླུང་ལངས་པའི་དབང་དུ་བཏང་ཞུ་ད། ད་དཔེ་ཐོག་རང་དབང་མི་འདུག་གཟུགས་པོ་སྐྱོ་དྲགས། དེ་འདྲ་ཡི་རྐྱེན་པས་རླུང་འཕར་གྱི་འདུག་རླུང་ལངས་པའི་དབང་དུ་བཏང་ཞུ། ཡིན་ན་ཡང་མི་གཅིག་གི་རླུང་ལངས་ཡོད་ན་མི་གཞན་དག་དེ་རླུང་ལངས་དགོས་མ་རེད། ཡིན་གཅིག་མིན་གཅིག་གཅིག་གི་འདུག་སེ་རླུང་ལངས་ཡོང་དུས་མི་གཞན་དག་དེ་གི་རྩེད་མོ་རྩེས་ནས་གད་མོ་བསླངས་དང་ཁོ་རླུང་ཞི་རུ་འགྲོ། མཁྱེན་སོང་ཨ། རེད་བ། གལ་ཏེ་ཁོ་རླུང་ཞེ་པོ་ཅིག་ལངས་ཡོང་བ་བྱས། གད་མོ་བསླངས་ཡིན་ན་ཡང་གད་མོ་བསླངས་ནས་ཕན་ཐོགས་ཡ་མི་འདུག་ན། སོ་སོའི་ངོས་ནས་ཁོ་རླུང་ཡོད་ས་དེ་ལ་རླུང་ལངས་ཡ་གི་རྐྱེན་དེ་མ་བྱས་པ་བྱས་ནས་ཏོག་ཙམ་ཕར་ཐག་རིང་ཙམ་འགྲོ། རེད་བ། ཁོ་རང་མེད་ས་དེ་ཁོ་རང་ལྷོད་ལྷོད་བྱས་ནས་བཞག་བཞག་ན། རེད་བ། དེ་ཡང་བྱེད་ཡ་ཡོད། དེ་མ་དགོས་པས་ཁོ་རླུང་ལངས་པའི་ཁ་ཐུག་དེ་ལ་ཡང་ཁོ་རང་ནམ་རྒྱུན་ག་རེ་དགའ་འདུག་ཇ་བཏུང་ཡ་ལ་དགའ་པོ་ཡོད་ན་ལམ་སང་གཅིག་གིས་ཇ་རེ་ཅིག་ཁྱེར་ཅིག་སྤྲད་བཞག་ན་མགོ་ལ་ཕན་འགྲོ་གི་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་། གཅིག་གིས་རླུང་ལངས་ན་གཅིག་གིས་ཡིན་གཅིག་མིན་གཅིག་རླུང་ལངས་དགོས་ཡ་ཡོད་མ་རེད། བཟོད་པ་སྒོམ་བྱས་བསྡད་བཞག་པ་ཡིན་པ་ཡིན་ན་འགྲིག་གི་ཡོད་རེད། འོ་ད་དེའི་གནས་སྟངས་དེ་གཅིག་རེད། མཁྱེན་སོང་ང་། གནས་སྟངས་དེ་དེ་རེད། དེ་ནི་གཅིག་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་པ་ཡིན་ན་རེད་བ། གཅིག་འདི། ང་རང་ཚོ་གི་གང་ལྟར། སོ་སོ་མི་གཅིག་གི་བདེ་བ་སྡུག་བསྔལ་དེ་གལ་ཆེན་པོ་རེད་ལ། ཚོགས་པ་གཅིག་གི་བདེ་བ་སྡུག་བསྔལ་ཟེར་ཡ་དེ་ཡང་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་། སོ་སོ་གང་དུ་ཡོད་སའི་གི་ཨ་ནི་རྒན་གསོ་ཁང་ལ་ཡང་བསྡད་པའི་ཁ་ཐུག་དེ་ལ། རྒན་གསོ་ཁང་གི་ནང་གི་རྒན་གོག་སྤྱི་ལ་ཕན་པའི་ལས་ཀ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། མཁྱེན་སོང་ང་། ད་འདི་ལ་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་པ་ཡིན་ན། གཅིག་གིས། དཔེར་ན་དང་པོ་ཉིད་ལ། གཙང་སྦྲ་འཕྲོད་བསྟེན་ལབ་ཡ་དེ་གལ་ཆེ་ཤོས་གཅིག་རེད། རྒན་གསོ་ཁང་ཟེར་དུས་གཙང་མ་ཡག་པོ་བསྡད་པ་རེད། གཙང་མ་བསྡད་ན་ན་ཚ་ཉུང་བ། འོ། དེ་ནས་གཅིག་གིས་ཁམས་དྲོ་པོ་བདེ་ཉམས་དོད་པོ། རྒན་གསོ་ཁང་གི་ཕྱི་ནང་གསང་གསུམ། སོ་སོའི་སྡོད་ས་གི་ཁང་པ་དང་བཅས་པ། གསང་སྤྱོད་ཁྲུས་ཁང་དང་བཅས་པ་གཙང་ཐིང་ངེ་བསྡད་ཡ་དེ་གཅིག་རེད། གཉིས་པ་དེ་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། འཕྲོད་བསྟེན་ཡག་པོ་བྱེད་དགོས་རེད། གཟུགས་པོ་འགུལ་སྐྱོད་མང་ཙམ་བཏང་ཡ། ཞལ་ལག་དེ་ཚོ་དུས་ཐོག་ལ་མཆོད་ཡ། གཟུགས་པོ་ལ་ཕན་པའི་ཨ་ནི་ཁ་ལག་ཟ་ཡ་གལ་ཆེན་པོ་རེད། དེའི་སྒང་ལ་ནད་ན་ཚ་ཡོད་ན་སྡུག་སྒོམ་རྒྱག་རྒྱུ་ཡོད་མ་རེད། སྨན་པ་རྩ་ནས་སྨན་ལེན། སྨན་ཏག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 ་མཆོད་ཡ་དེ་གལ་ཆེན་པོ་རེད། དེ་དང་མཉམ་དུ་ཨ་ནི་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་པ་ཡིན་ན། འཕྲོད་བསྟེན་ངོ་མ་དེ་སེམས་པ་སྐྱིད་པོ་དགོས་པ་ཡིན་ཙང་རྒྱུན་དུ་ནས་དཔེ་འཛུམ་ཤིག་ཤིག་བྱས་སེམས་པ་བཟང་པོ་བྱམས་པ་དང་སྙིང་རྗེ་སྒང་ནས་འདུག་བསྡད་ཡ་དེ་ཞེ་པོ་གལ་ཆེན་པོ་རེད། དེ་ནས་གཅིག་འདི་ཡོད་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་དེ། སོ་སོ་ལ་ཡ་སྐྱིད་པོ་དགོས་ཀྱི་འདུག་ན། སྐྱིད་པོ་བཟོ་སྟངས་གཉིས་ཡོད་རེད། སྐྱིད་པོ་བཟོ་སྟངས། སྐྱིད་པོ་བཟོ་སྟངས་གཅིག་ག་རེ་ཡོད་རེད། སོ་སོའི་གི་ཉམས་ལེན་བྱས་ནས་སེམས་པ་སྐྱིད་པོ་བཟོ་ཡ་གཅིག་ཡོད་རེད། གཅིག་ག་རེ་ཡོད་རེད། སོ་སོའི་གི་མི་གཞན་དག་ལ་བྱམས་པ་དང་སྙིང་རྗེ་དང་ཕན་དང་རོགས་པ་བྱས། གཞན་དག་གད་མོ་ཤོར་བའི་རྐྱེན་གྱིས་སོ་སོ་སྐྱིད་པོ་ཆགས་ཡ། གཞན་གྱིས་སོ་སོ་ལ་ཡང་རྣམ་འགྱུར་ཡག་པོ་སྟོན་པའི་རྐྱེན་གྱིས་སོ་སོ་སྐྱིད་པོ་ཆགས་ཡ་དེ་འདྲ་ཡོད་རེད། དཔེར་ན་འདི་ང་ཉམས་མྱོང་ཞེ་པོ་ཅིག་ཡོད། དཔེར་ན་ང་རང་འདྲ་པོ་ཆ་བཞག་ན་ཞོགས་ཀས་ཆུ་ཚོད་4་པ་ནས་ཆུ་ཚོད་6་པ་6་པ་ཡོལ་བར་དུ་སྒོམ་རྒྱག་གི་རེད་བ། དེ་དུས་ཙམ་པ་སྒོམ་རྒྱག་དུས་སྐྱིད་པོ་གཅིག་ཡོང་གི་འདུག་བ། འདི་ག་རེ་སོ་སོ་རང་གིས་བསམ་བློ་བཏང་ནས་སྐྱིད་པོ་ཡོད། ད་དེ་ནས་ཆུ་ཚོད་6་པ་6་པའི་གཞུག་གུ་དེ་བ་སྐོར་ར་ཅིག་ཕྱིན་པ་ཡིན་ན། ལམ་སང་བྱམས་པ་དང་སྙིང་རྗེ་དེ་སྒོམ། སྐོར་ར་འགྲོ་མཁན་མི་རེ་རེ་རེ་ལ་ཡ་ཨ་ནི་གཅིག་གིས་བྱམས་སྙིང་རྗེ་སྒོམ་གྱི་སྒོམ་གྱི་འགྲོ། ཨ་ནི་སོ་སོ་ངོས་ནས་དུས་ཚོད་ཡོད་པ་དང་ཚེས་བཟང་དུས་བཟང་ཨ་ནི་སོ་སོ་དཔེ་ཤག་དང་སྒོར་མོ་ལྔ་ལྔ་མ་གཏོགས་མེད་ན་ཡང་མི་སྐྱོ་པོ་རེ་རེ་གི་གདོང་ལ་ཡ་འཛུམ་ཤིག་ཤིག་བྱས་བྱམས་པ་སྙིང་རྗེ་སྒོམ་ནས་སྒོར་མོ་ལྔ་རེ་ལྔ་རེ་སྤྲད་ན། ཕར་ཕྱོགས་ངོས་ལ་ཡ་རྣམ་འགྱུར་ཡག་པོ་ཅིག་སྟོན། སྒོར་མོ་ལྔ་ཅིག་སྤྲད་ཡོང་དུས། ཕར་རྣམ་འགྱུར་འཛུམ་ཤིག་ཤིག་བྱེད་དུས་ཚུར་རྣམ་འགྱུར་འཛུམ་ཤིག་བྱེད་དུས་སོ་སོ་སྐྱིད་པོ་ཆགས་ཀྱི་འདུག་ཨ། ཕར་སྒོར་མོ་ལྔ་སྤྲད་ཡོང་དུས་ཁོས་སྒོར་མོ་ལྔ་དེ་རག་ཡོང་དུས་ཁོ་དགའ་པོ་ཆགས། ཁོ་ཟ་ཡག་དང་བཏུང་ཡག་གི་དཀའ་ངལ་ལས་བྲལ་ཐུབ་ཡག་ཅིག་གི་འབད་བརྩོན་བྱེད་ཡག་ཡིན་དུས་ཡང་སོ་སོ་ལ་ཡང་ཕན་ཐོགས་འདུག་ཨ། འདུག་བྱས་ནས་མི་གཅིག་ལ་ཕན་བཏགས་ན་ཨ་དྲག་གཉིས་ལ་ཕན་བཏགས་ན་ཨ་དྲག་གསུམ་ལ་ཕན་བཏགས་ན་ཨ་དྲག་བྱས་ནས། མི་དཔེ་གཅིག་བཅུ་བརྒྱ་སྟོང་ཁྲི་མང་པོ་ལ་སོ་སོ་ངོས་ནས་ཕན་བཏགས་ན། མི་གཅིག་བཅུ་བརྒྱ་སྟོང་ཁྲི་མང་པོ་སོ་སོ་གྲོགས་པོ་ཆགས་ཚར་རེད། མི་གཅིག་ལ་གྲོགས་པོ་སྟོང་དང་ཁྲི་ཡོད་པ་ཡིན་ན་ཁོ་ལ་ཡང་ག་རེ་ཡོད་རེད། ལམ་འགྲོ་རླུང་རྟ་ཚང་མ་དེ་ལ་ཡོད་རེད། མཁྱེན་སོང་ང་། འདི་ངས་ད་ག་བ་ག་མ་རེད་ད། རེད་བ། ཉམས་མྱོང་ཐོག་ནས་ཞུ་བ། འདི་འདྲ་ཡིན་ཙང་ངས་ད་རིང་གལ་ཆེན་པོ་ཅིག་ག་རེ་ལབ་ཡོད་ཟེར་ན་ཁྱེད་རང་ཚོ་ཐུགས་ལ་ཉན་ཨ། སོ་སོའི་གི་སེམས་སྐྱིད་པོ་རང་གི་བདེ་སྐྱིད་ཟེར་ཡ་དེ་སྒྲུབ་སྟངས་གཉིས་ཡོད་རེད། གཅིག་སྒོམ་ཉམས་ལེན་བྱས་ནས་ཁ་ཐུག་སོ་སོ་གི་སེམས་བདེ་སྐྱིད་སྒྲུབ་པའི་གཅིག་བྱས། གཅིག་དེ་ག་རེ་ཡོད་རེད་ལབ་ན། སོ་སོ་གི་སྒོམ་ཞེ་པོ་ཅིག་རྒྱག་མ་ཐུབ་ན་ཡང་ལག་ལེན་ངོ་མའི་ཐོག་ནས་སེམས་ཅན་གཞན་ལ་ཡང་བདེ་སྐྱིད་སྤྲད་པའི་ཐོག་ནས་གཞན་ལ་ཕན་བཏགས་པའི་ཐོག་ནས་གཞན་གྱིས་ཨ་ནི་རང་ལ་ཡང་དགའ་པོ་བྱ་ཡ་ཅིག་ཡོད་རེད་བ། ད་འདི་བྱུང་ན་ཁེ་བཟང་རེད་མ་རེད་པས། རེད་བ། དེ་ད་འདི་འདྲས་རེད། ག་དུས་ཡིན་ན་ཡང་ང་ན་གི་འདུག་ང་ཤི་གི་འདུག་ང་ཟ་རྒྱུ་མི་འདུག་ང་འཐུང་རྒྱུ་མི་འདུག་ཟེར་ནས་ང་ང་རྐྱང་རྐྱང་དང་རང་གཅེས་འཛིན་རྐྱང་རྐྱང་བསྡད་ན། སེམས་པ་དེ་བུ་སུ་དོག་རུ་དོག་རུ་དོག་རུ་བྱས་ནས་མ་སྐྱིད་པ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་གཞུག་མ་ནི་ཤི་ཁ་ལ་མ་དེ་ཡིན་ན་ང་ཟེར་ནས་སྐད་ངན་ལུང་པ་གང་བརྒྱབ་བྱས་རྙོག་དྲ་ལུང་པ་གང་བཟོས་ནས་ཤི་གི་རེད། ག་དུས་ཡིན་ན་ཡང་ཕ་མ་སེམས་ཅན་སྙིང་རེ་རྗེ་སྙིང་རེ་རྗེ་བྱས་ནས་སེམས་པ་བཟང་པོ་ངང་ནས་བསྡད་པ་ཡིན་ན། ཨོ་གཞུག་མ་ཤི་ཁ་ལ་མོ་དེ་དགའ་ཞིང་སྤྲོ་བཞིན་དུ་འཛུམ་ཞིག་བྱས་ནས་ཤི་ཡ་ཡོད་རེད། མཁྱེན་སོང་བ། བྱས་ཙང་རྒྱུན་དུ་སེམས་པ་བཟང་པོ་བྱེད་དགོས་རེད་ད། ཕྱོགས་གཅིག་ནས་ངས་དྲན་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་ཡོད་རེད། མ་ཎི་བགྲང་ཡ་ཟེར་ཡ་འདྲ་བོ། སྐོར་ར་རྒྱག་ཡ་ཟེར་ཡ་འདྲ་བོ་དེ་བསོད་ནམས་བསགས་པའི་རྒྱུ་རྐྱེན་དཔེ་ཡག་པོ་རེད་དེ། ཡིན་ན་ཡང་སོ་སོ་གི་སེམས་པ་ཡག་པོ་བཟོ་ཡ་གི་བསམ་བློ་ཁྱོན་ནས་མ་བཏང་ན། དེ་ཚོ་ཆོས་དེ་ཕྱི་ལོགས་ཀྱི་ཆོས་རེད། རེད་བ། ནང་ལོགས་ཀྱི་ཆོས་གཏིང་མ་དེ་སེམས་པ་བཟང་པོ་བཟོ་ཡ་དེ་རེད། དེ་ཤུགས་ཅིག་སྐྱོན་དང་། དཀའ་ལས་ཁག་ཁག་ཡོད་རེད་དེ་གྲུབ་འབྲས་ཆེ་བ་དེ་ཡོད་རེད་ད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། དེང་སང་གཞས་འདི་འདྲ་ཅིག་འདུག་བ། མ་རེད་ཟེར་མེད་མཁན་ཅིག་རེད། ངས་ཅིག་གོ། ངས་རྐང་བཙུགས་ན་གཞས་ཉན་ཡོད་མ་རེད་ད། དེ་བ་བཏང་ཡོང་དུས་གོ་གི་འདུག་བ། ལ། སེམས་པ་ངན་པ་ཁྱེར་ནས་མ་ཎི་བགྲང་བ་ལས་ས། སེམས་པ་བཟང་པོ་ཁྱེར་ནས་གཞས་བཏང་བ་ཡི་དྲག་ས། རེད་སོང་ཨ། ཅི་ལྟར་འདི་འདྲ་ཡིན་པ་ཡིན་དུས། སེམས་པ་འདི་དཔེ་མ་སྲིད་ཀྱི་དཀར་པོ། སེམས་པ་བཟང་པོ། འདི་འདྲ་ཅིག་དགོས། ཅི་ལྟར་བསམ་ཙང་ད་སེམས་པ་བཟང་པོ་དེ་གི་ཕན་ཐོགས་མི་འདུག་ཨ། ད་ལྟ་རང་ང་ཚོ་འདུག་བསམ་དང་། དཔེར་ན་ང་ཚོ་ད་རིང་ཀུན་སློང་དེ་ཚོ་བཅོས་བྱས། ཨ་ནི་ཅིག་ངའི་སྐད་ཅིག་ལབ་ཁྱེད་རང་ཚོ་གདོང་ལ་འཛུམ་འདུག་བ། ཅི་ནང་སེམས་ལ་ཡང་ཅིག་གི་སེམས་པ་བཟང་པོ་བྱམས་པ་དང་སྙིང་རྗེ་དང་དགའ་བའི་བློ་ཅིག་སླེབས་ན། གདོང་ཡིན་ན་ཡང་རང་བཞིན་གྱིས་དཔེར་བྱས་ན་གདོང་སེམས་མ་རེད་བ། དགའ་ས་དེ་སེམས་དགའ་རེད་དེ། ཁོའི་ཤུགས་རྐྱེན་གྱི་ཐོག་ནས་གདོང་དེ་ཡང་འཛུམ་ཤིག་ཤིག་ཆགས་ཀྱི་འདུག་བ། མེ་ཏོག་སོ་ར་བ་ཅིག་ཡིན་པ་ཡིན་ན་ཡང་འོག་ལ་ཡང་ཆུ་ཡག་པོ་ཅིག་བླུགས་ན་མེ་ཏོག་དེ་ཡང་འདུག་ཁ་ཕྱེ་གི་འདུག་བ། འོག་དེ་བ་ལ་མེ་འདྲ་བོ་དེ་འདྲ་བཏང་བྱས་ནས་རྩ་བ་དེ་འཕྲོ་བརླག་བཏང་ན་མེ་ཏོག་དེ་ཡང་ཟུམ་འགྲོ་གི་འདུག་བ། དེ་ནང་བཞིན་སེམས་པ་དེ་ཡང་དཀར་པོ་བཟང་པོ་བཟོས་ན་གདོང་དེ་ཡང་འཛུམ་ཤིག་ཤིག་བྱས་སྐད་ཆ་ཡང་སྙན་པོ་ཐོན་ཡ་ཡོད་རེད་ད། སེམས་པ་དེ་ཕར་ནག་ཏུ་འགྲོ་སྡུག་ཏུ་འགྲོ་རེད་བ། གདོང་ལ་ཡང་འཛུམ་ཡོད་མ་རེད། སྐད་ཆ་ཡང་སྙན་པོ་ཐོན་ཡ་ཡོད་མ་རེད་བ། ཇི་ལྟར་འདི་འདྲ་ཡིན་ཙང་ཆོས་རྩ་བ་དེ་སེམས་རེད་ད། ཆོས་རྩ་བ་དེ་སེམས། ཇི་ལྟར་འདི་འདྲ་ཡིན་པ་ཡིན་དུས། འོ་འདི་ཐུགས་ལ་ཡ་བཞག་ནས་གང་ལྟར་ངས་ག་རེ་ཞུ་གི་ཡིན་ལབ་ན། སོ་སོ་མ་ཤི་ཚེ་རིང་བྱུང་བ་ཡིན་ན་ཡག་པོ་རེད། མ་ཤི་ཚེ་རིང་གསོན་པའི་རིང་ག་དེ་སེམས་པ་བཟང་པོ་བྱས། ཡ་རབས་སྤྱོད་བཟང་བྱས། ཨ་ནི་སྤྱི་དང་སྒེར་སུ་ལ་ཡང་གནོད་པ་མ་བྱས་པ། སྤྱི་དང་སྒེར་ཀུན་ལ་ཕན་བཏགས་པ། དེ་འདྲ་ཅིག་གི་ཐོག་ནས་མི་ཚེ་བཟང་མཐར་སྤོས་པ་ཅིག་བྱེད་ཤོག་འོ་ད་འདི་ཞུ་ཡ་ཡིན། འགྲིག་སོང་ཨ། འོ་ད་འདི་ཡན་ཆད་ཀྱི་ད་རིང་ངས་རྣམ་པ་ཚོ་ལ་ཞུ་ཡ་ད་ག་ཡིན། ད་ཕལ་ཆེར་ཆུ་ཚོད་1་ཏག་ཏག་འདྲ་ཞིག་འགྲོ་སོང་ཨ། འདུག་སྲིད། ད་ཡང་མང་པོ་མང་པོ་ཞུས་ན་ཐུགས་ལ་ཉན་མི་ཡོང་། དེ་ནས་མཐའ་མ་དེ་ད་ང་ཚོ་བསྔོ་བ་སྨོན་ལམ་འདོན། དེ་ནས་ཁྱེད་རང་ཚོ་ད་ལོ་ང་ཚོའི་ཐུག་པ་དེ་དགའ་པོ་ཞེ་དྲག་བྱུང་སོང་། དེ་ནས་ངས་ཁྱེད་རང་ཚོ།